རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། བོད་ཀྱི་རང་བྱུང་ཁོར་ཡུག་ལ་མཆོད་རྫས་སོགས་ཀྱི་གད་སྙིགས་འདྲ་མིན་སྣ་ཚོགས་ཤིག་གིས་གནོད་སྐྱོན་ཚབས་ཆེན་གཏོང་གི་ཡོད་པ་དང་། བོད་མི་མང་སྤྱི་འཐུས་ལྷན་ཁང་གི་སྐུ་ཚབ་ཚོགས་པ་ཞིག་ཡོ་རོབ་གྲོས་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་སོགས་ལ་བོད་དོན་ཞུ་གཏུག་ཏུ་ཕེབས་ཡོད་པ་བཅས་བརྗོད་གཞི་གཉིས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བརྗོད་གཞི་དང་པོ་དེ་བཀའ་མོལ་གནང་མཁན་སྦེལ་ཇམ་རྒྱལ་ཁབ་ནས་བོད་མི་མང་སྤྱི་འཐུས་ལས་ཐོག་དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་མཉམ་ཞུགས་གནང་གི་ཡོད། ཨ་ཀྲུག་ཚེ་བརྟན་ལགས། ད་རྣམ་པ་ཚོ་བོད་མི་མང་སྤྱི་འཐུས་ཁག་ཅིག་ཉེ་ཆར་ཡོ་རོབ་རྒྱལ་ཁབ་མང་པོ་ཅིག་ལ་ཕེབས་ནས། གཙོ་བོ་དེ་ཁྱེད་རང་ཚོ་དང་པོ་དེ་ལ་ཡོ་རོབ་མཉམ་འབྲེལ་གྱི་གྲོས་ཚོགས་ལ་ཕེབས་པའི་དེ་འདྲ་བོད་དོན་སྐོར་ཁྱེད་རང་ཚོ་བཀའ་མོལ་གནང་ཡོད་ས་རེད། དང་པོ་དེ་ལ་ཡོ་རོབ་གྲོས་ཚོགས་ལ་ཁྱེད་རང་ཚོ་བཀའ་མོལ་གཙོ་བོ་དེ་བོད་དོན་ཞུ་གཏུག་ག་རེ་ག་རེ་གནང་ཡོད། ལགས་སོ། ད་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་ཆུང་ཅིག་ཡོ་རོབ་རྒྱལ་ཁབ་བཞིའི་ནང་ལོགས་ལ་ཡ་འདུག་སེ་བོད་དོན་ཞུ་གཏུག་གི་ཐོག་ལ་ཡ་འགྲོ་བའི་སྐབས་སུ། ད་ཡོ་རོབ་སྤྱི་མཐུན་ཚོགས་པའི་ད་རྒྱལ་ཁབ་28བྲིས་པའི་མཐུན་ཚོགས་ནང་ལོགས་ལ་བཅར་བྱས་ནས། ད་དེའི་ནང་ལོགས་ལ་ད་ལས་དོན་སྣ་ཚོགས་ཅིག་ཡོད་པའི་ནང་ནས་གལ་ཆེ་བ་འདྲ་བོ་ཅིག་ལས་དོན་གསུམ་ཅིག་རེད། གཅིག་དེ་ཡོ་རོབ་སྤྱི་མཐུན་གྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་གཙོ་དང་ལྷན་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྐོར་ལ་ཡ་ཨ་ནི་ཞུ་གཏུག་དང་། ཨ་ནི་གཅིག་དེ་ད་ཡོ་རོབ་སྤྱི་མཐུན་གྱི་གྲོས་ཚོགས་འཐུས་མི་བཞི་དང་གྲོས་ཚོགས་འཐུས་མི་ཨ་ནི་11གི་སྐུ་ཚབ་དང་ལྷན་དུ་ང་ཚོ་ད་ལྟ་ཨ་ནི་སྐུ་ངོ་དོན་གཅོད་དང་ཨ་ནི་སྤྱི་འཐུས་རྣམ་པ་ལྷན་དུ། དེ་ནས་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་དང་། ལྷག་པར་དུ་ད་སྐུ་ལུས་མེར་སྲེག་གི་གནས་སྟངས་ཀྱིས་མཚོན་པའི་ཨ་ནི་དཀའ་ངལ་དེ་ཚོ་ཡར་ཞུས་བྱས་ནས། གཙོ་བོ་དེ་ད་ཡོ་རོབ་སྤྱི་མཐུན་གྱི་ཐོག་ནས་ང་ཚོ་བོད་ཀྱི་བདེན་པའི་གི་དེ་ནས་ད་རྒྱབ་སྐྱོར་དགོས་ཡ་སྐོར་ལ་ཡར་ཞུ་གཏུག་འདུག་སེ་ཞུ་ཐུབ་པ་བྱུང་ཡོད་རེད་ལ། ཁོང་རང་རྣམ་པ་ཚོ་གིས་ན་ཡང་ཨ་ནི་འདུག་སེ་ཚོར་བ་ཆེན་པོའི་ཐོག་ནས་འདུག་སེ་རྒྱབ་སྐྱོར་གང་ནུས་གནང་གི་འདུག་ད་དོན་དག་ཆེ་ཤོས་དེ་ཡོ་རོབ་སྤྱི་མཐུན་གྱི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལོགས་ལ་ཡ། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཚོགས་གཙོའི་ཨ་ནི་གཙོ་སྐྱོང་གི་འོག་ནས་ང་ཚོ་ད་ལྟ་བོད་དོན་བོད་ནང་ཛ་དྲག་གནས་སྟངས་དང་འབྲེལ་བའི་ཉན་ཞིབ་ཅིག་འདུག་སེ་ཚོགས་པ་རེད། ད་འདི་ཨ་ནི་པས་འཛམ་གླིང་གང་ས་ལ་ཡ་ཐད་གཏོང་བྱས་པ་ཙམ་དུ་མ་ཟད། ཨ་ནི་འདུག་སེ་ད་འཛམ་གླིང་ལ་ཐད་གཏོང་བྱེད་པའི་སྐབས་སུ་ད་འདུག་སེ་སྐད་རིགས་མི་འདྲ་བ་སྐད་སྒྱུར་བྱེད་མཁན་33ཙམ་ཞིག་འདུག་དེ་འདྲས་བྱེད་དུས་སྒང་ལ་ཨ་ནི་ཅིག་ཉམས་ཞིབ་པ་དང་མཁས་དབང་གནད་ཡོད་མི་སྣ་མང་པོ་ཅིག་མཉམ་ཞུགས་ཀྱི་ཐོག་ནས་ད་བོད་ནང་གི་ཨ་ནི་ཅིག་གི་ཛ་དྲག་གི་གནས་སྟངས་དང་། ཨ་ནི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ང་ཚོ་བོད་ལ་ཡ་རྒྱབ་སྐྱོར་དགོས་ཡ་དང་། ཨ་ནི་རྒྱབ་སྐྱོར་བྱེད་ཡ་དེ་ཡང་ཨ་ནི་ཅིག་ད་འཛམ་གླིང་ལ་ཡ་བདེན་པ་གི་རྒྱལ་ཁ་དགོས་ཡ། དེ་གི་བདེན་པའི་ཆེད་དུ་རྒྱབ་སྐྱོར་མེད་པ་ཡིན་ན། ད་ཡོ་རོབ་ཀྱི་སྤྱི་དང་གནས་བབ་ཆ་ཚང་ལོ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་ཐུགས་ཁུར་ཆེན་པོ་གནང་གི་ཡོད་ཡིན་ཙང་། ཨ་ནི་ང་ཚོ་ད་འགྲོ་བ་མིའི་ཐོབ་ཐང་ལ་ཡ་རྩིས་མེད་རྡོག་རོལ་ཤུགས་ཆེན་པོ་གནང་བསྡད་པའི་ཨ་ནི་ད་བོད་ཀྱི་ལུང་པ་དང་། ཨ་ནི་དེའི་ཐོག་ལ་ཡ་རྡོག་རོལ་བཏང་བསྡད་པའི་རྒྱ་ནག་ལ་ཡ་ད་གནོན་ཤུགས་ཟེར་ན་འདྲ། དེའི་ཐོག་ལ་ཡ་ཨ་ནི་ནམ་རྒྱུན་འབྲེལ་བའི་སྐབས་སུ་བཀའ་མོལ་གནང་དགོས་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ཡ་ང་ཚོ་འདུག་སེ་ད་ཞུ་གཏུག་བྱས་ར་རེད། ད་དེ་ཟེར་དུས་རྒྱ་ནག་གི་སྟོབས་ཤུགས་དེ་ལོ་ནས་ལོ་ཇེ་ཆེ་ར་ཇེ་ཆེ་རེད། ཅིག་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ག་དཔེ་དེ་བསྟུན་མཁས་བྱེད་ཡ་མ་གཏོགས་རྒྱ་ནག་ག་སྐྱོན་བརྗོད་བྱེད་ཡ་དུས་སྐབས་དེ་ཧ་ལམ་ད་རྫོགས་པ་བཟོ་འདྲ་ཅིག་རེད། ཅིག་ལྷག་པར་དུ་ད་ཡོ་རོབ་མཉམ་འབྲེལ་གྱི་གྲོས་ཚོགས་འཐུས་མི་ཚོ་ཐད་ཀར་རྒྱ་ནག་ག་འབྲེལ་བ་བྱེད་མི་དགོས་དུས། གྲོས་ཚོགས་ཀྱི་ངོས་ནས་ཅིག་ང་ཚོ་འདི་འདི་བྱེད་ཐུབ་ཀྱི་ཡོད། ང་ཚོ་བོད་དོན་དཔེ་དེ་རྒྱལ་སྤྱིའི་ཐོག་ནས་འདི་དང་འདི་རྒྱབ་སྐྱོར་བྱེད་ཀྱི་ཅིག་ཁས་ལེན་འདྲ་མ་སོང་ན་ད་དང་རྣམ་པ་ཚོ་ག་རེ་ག་རེ་བྱུང་ཡོད་ན། ད་ད་ལྟ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ཚང་མ་གི་ཁ་གཅིག་གྲགས་འདྲ་ཅིག་ལ་ཡ། ད་ལྟ་བར་དུ་ང་ཚོ་ཅིག་སོ་སོའི་རྒྱལ་ཁབ་ཀྱི་ནང་ལ་རེད། ཡོ་རོབ་སྤྱི་མཐུན་གྱི་གྲོས་ཚོགས་ཀྱི་ཚོགས་ཁང་ནང་དང་གང་ས་ལ་ཡ་བོད་དོན་གྱི་ཐོག་ལ་ང་ཚོ་གླེང་སློང་བྱེད་ཀྱི་ཡོད་ལ། མ་འོངས་པ་ཡིན་པ་ཡིན་ན་ཡང་ཇི་ལྟར་ང་ཚོ་ཡོ་རོབ་སྤྱི་མཐུན་འདི་འགྲོ་བ་མིའི་ཐོབ་ཐང་གི་ཐོག་དེ་ད་ཨང་ཀི་དང་པོ་ལ་བརྩི་མཁན་ཅིག་ཡིན་པ་སོང་ཙང་། ཨ་ནི་བོད་ནང་གི་ད་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་དེ་རྡོག་རོལ་འགྲོ་གི་ཡོད་པ་ཁོ་ཚོ་དཔེ་དེ་ཤེས་ཀྱི་འདུག་ད་ཁྱེད་རང་ཚོ་དེ་རིང་དངོས་སུ་བཅར་ནས་སོང་པ་རེད་ལ། དེ་མིན་པ་ཡིན་ན་བརྒྱུད་ལམ་གྱི་ཐོག་ནས་ང་ཚོ་འདུག་ཤེས་ཀྱི་ཡོད། དེ་འདྲ་ཡིན་དུས་དེའི་ཐོག་ལ་ང་ཚོ་གོ་སྐབས་ནམ་རག་ལ་ཡ་ཨ་ནི་འདུག་སེ་སྐད་ཆ་བཤད་ཡ་དང་དེ་འདྲ་བྱེད་ཀྱི་ཡིན་ཟེར་ནས་གསུང་གི་འདུག་སྤྱིར་བཏང་གི་ཆ་ནས་ད་ང་རང་གི་མྱོང་ཚོར་འདྲ་བོ་དེ་ལ་ཡོ་རོབ་ཀྱི་རྒྱལ་ཁབ་ཁག་ཁ་ཤས་ཅིག་ལ་ཡ་ད་མཐོ་ས་ནས་དཔོན་པོ་མཐོ་གྲས་དང་དམའ་ས་ནས་མང་ཚོགས་དང་ཚང་མ་ལ་ཐུག་པའི་སྐབས་སུ། ད་ལྟའི་ཆ་ལ་རྒྱ་ནག་གི་ཅིག་དཔལ་འབྱོར་གྱི་གནོན་ཤུགས་དེ་ཡོ་རོབ་སྒང་ལ་ཤུགས་ཆེན་པོ་ཡོང་བྱས་ནས། ཡོ་རོབ་རྒྱལ་ཁབ་མང་པོ་ཅིག་གི་འདིའི་ཐོག་ལ་ཡང་དམིགས་བསལ་གྱི་ད་ལྟ་སྟངས་གཞན་པ་འདྲ་བོ་ཅིག་ལ། ད་འདི་རྦད་དེ་རྒྱ་ནག་གི་ཚད་ལས་བརྒལ་བ་འདྲ་བོ་ཅིག་ཡིན་པ་ཡིན་ཙང་། ཨ་ནི་ཡོ་རོབ་ངོས་ནས་གཅིག་སྒྲིལ་གྱི་ཐོག་ནས་རྒྱ་ནག་ལ་ཡང་ད་ཁ་གཏད་ཅིག་མ་བཅག་བྱས་ནས་དཔལ་འབྱོར་གྱི་འོག་ལ་བསྡད་བསྡད་པ་ཡིན་ན། ནམ་ཞིག་ཡོ་རོབ་ལ་དཀའ་ངལ་འཕྲད་ས་རེད་ཟེར་ནས་དེ་འདྲའི་གི་དགོངས་ཚུལ་ཡང་གསུང་མཁན་རིགས་མང་པོ་ཡོང་བསྡད་ཀྱི་འདུག་ཨ་ནི་ང་ཚོ་ཡིན་ན་ཁོང་རྣམ་པ་ཚོ་ལ་ད་འདི་རྒྱ་ནག་སྔས་མ་ང་ཚོ་བོད་སྒང་ལ་ཡོང་དུས་དང་པོ་པའི་དཔལ་འབྱོར་ཤུགས་ཆེན་པོ་བཏང་ནས་ཡོང་བ་དང་། ཐ་མ་ཧམ་བཟུང་བྱས་པའི་གི་གནས་སྟངས་དང་ཉམས་མྱོང་དེ་ཚོ་ཁོང་ཚོ་རྣམ་པ་ཚོ་ཞུས་ཡོང་དུས་སྒང་ལ། འོ་དེ་འདྲའི་གི་ཐོག་ལ་ཡང་དེ་འདྲའི་དགོངས་ཚུལ་གསུང་མཁན་མང་པོ་འདུག་ལགས་སོ། ད་དེ་ནས་གཅིག་དེ་ཁྱེད་རང་ཚོ་ཕེབས་ས་དེ་ ཡུ་རོབ་རྒྱལ་ཁབ་སུའེ་ཙི་ལན་དུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དེར་ཕེབས་ཡོད་ས་རེད། མཉམ་འབྲེལ་རྒྱལ་ཚོགས་ཕེབས་བསྡད་ཅིག་ཁྱེད་རང་ཚོ་མཉམ་འབྲེལ་རྒྱལ་ཚོགས་རང་གི་ལས་སྣེ་དེ་འདྲ་རྦད་དེ་ཐུག་འཕྲད་བྱུང་། བོད་ནང་གི་གནས་སྟངས་དེ་འདྲ་ཞུ་གཏུག་བྱེད་ཡ་དེ་འདྲ་བྱུང་སོང་བས། ཅིག་ཡང་དེ་མ་ཡིན་པའི་མཉམ་འབྲེལ་རྒྱལ་ཚོགས་དུ་བ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་མ་ཁྱེད་རང་ཚོ་སོ་སོ་ཐུག་པའི་མཉམ་འབྲེལ་རྒྱལ་ཚོགས་དེ་ནས་ཅིག་བཀའ་མོལ་གཙོ་བོ་ཅིག་ག་རེ་གནང་ཡོད་ན། རེད། ད་ང་ཚོ་ད་ལྟ་འགྲོ་ས་གི་ད་རྒྱལ་ཁབ་བཞིའི་ནང་གི་གནད་འགག་ཆེ་ཤོས་དེ་ད་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་དུ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོའི་ངོས་ནས་ཡིན་ན་དེའི་སྒང་ལ་ད་མཛད་རིམ་ཤུགས་ཆེ་ཤོས་འདྲ་བོ་ཅིག་སྒྲིག་ཡག་གི་ཐོག་ལ་འབད་བརྩོན་བྱས་ཡོད་རེད། ཁོང་རྣམ་པ་ཚོ་གོ་སྒྲིག་གནང་མཁན་རྣམ་པ་ཚང་མས་གོ་སྒྲིག་བྱས་ཡོད་རེད། དེ་འདྲ་བྱེད་དུས་སྒང་ལ་ང་ཚོ་ད་ལྟ་མཉམ་འབྲེལ་རྒྱལ་སྤྱིའི་ད་བོད་དང་འབྲེལ་བ་ཡོད་བསྡད་པའི་གི་དེ་ནས་མཉམ་འབྲེལ་རྒྱལ་སྤྱིའི་དྲུང་སྤྱི་གི་ཐད་ཀར་ཨ་ནི་བཙུགས་པའི་གི་ཚོགས་ཆུང་དང་། དེ་མ་ཡིན་པའི་གི་ད་དེ་འདྲའི་གི་ད་ཚོགས་ཆུང་ཨ་ནི་གལ་ཆེ་ཤོས་ཅིག་གི་ཚོགས་ཆུང་བཞི་ལ་ཡ་ང་ཚོ་ཐུག་བྱས། ཐུག་པ་ཙམ་དུ་མ་ཟད་ཁོ་རང་ཚོ་ཡིན་པ་ཡིན་ན་ཚུར་ར་ད་ང་ཚོ་བོད་ཀྱི་གནད་དོན་མང་པོ་ཅིག་དྲི་བ་བཏང་ཡ་དང་། ཨ་ནི་ང་ཚོའི་ངོས་ནས་གཙོ་བོ་ད་བོད་ནང་གི་ཛ་དྲག་གི་གནས་སྟངས་དང་། ལྷག་པར་དུ་ཨ་ནི་ཆོས་དད་རང་དབང་སྐོར་རེད། དེ་ནས་ད་ལྟའི་སྐུ་ལུས་མེ་སྲེག་སྐོར་འདི་དག་ཚང་མ་ཕར་སྙན་སེང་ཞུས་བྱས་ནས། དེ་འདྲའི་གི་ད་ང་ཚོ་ཨ་ནི་ཅིག་གི་དོན་དག་གི་ཐོག་ནས་དཔེ་མི་སྲིད་པ་ཡག་པོ་འདྲ་བོ་བྱུང་སོང་བསམ་སོང་། ཅིག་གི་ཚོགས་ཆུང་བཞི་ལ་ཡ་འདུག་སེ་མཇལ་རག་སོང་། དེ་ཡིན་དུས་སྒང་ལ་ཚོགས་ཆུང་དེ་ཚོ་ཡིན་ན་དེ་གལ་ཆེན་པོ་རྐྱང་རྐྱང་འདྲ་བོ་རེད་ཤག་ད་འདི་ཚོ་དྲངས་ཏེ་ཚོགས་ཆུང་ག་རེ་རེད་ཤག་ཚོགས་མི་སུ་རེད་ཤག་མི་སུ་དང་ཐུག་དང་མ་ཐུག་ཟེར་དེ་ཚོ་དྲངས་ཏེ་ཡང་ང་ཚོ་གསལ་བོ་བྱས་ནས་བརྒྱུད་ལམ་གྱི་ཐོག་ལ་ཡ་མ་བཀོད་ན་ཡག་ཡོད་པའི་བཟོ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། ལགས་སོ། ད་དེ་ནས་ད་ཁྱེད་རང་ཚོ་ཅིག་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། ཡུ་རོབ་གྲོས་ཚོགས་ཡིན་ན་རེད། ད་ག་ཐུག་པ་མ་ཟད་པའི་ཡང་ཅིག་རྒྱལ་ཁབ་སོ་སོ་གི་རྦད་དེ་ཅིག་གྲོས་ཚོགས་འཐུས་མི་དང་གཅིག་བཏང་ན་གཞུང་གི་དེ་འདྲ་གནད་ཡོད་མི་སྣ་དེ་འདྲ་ཐུག་ཡོང་མདོག་ཁ་པོ་རེད། ཅིག་རྒྱལ་ཁབ་སོ་སོ་གི་གྲོས་ཚོགས་འཐུས་མི་དེ་ཚོ་ཐུག་ཡོང་དུས་དང་། དེ་ནས་ཅིག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་སྣེ་ཚོ་ཐུག་དུས་དང་། དེ་ནས་ཡུ་རོབ་གྲོས་ཚོགས་ཀྱི་ཐུག་དུས་དེ་ཚོ་ཅིག་ཁྱེད་རང་ཚོ་ད་བོད་དོན་གྱི་ཅིག་ཞུ་གཏུག་ར་མ་སོང་ན་ཅིག་མ་འདྲ་བ་ག་རེ་ག་རེ་ཞུ་གི་ཡོད། ཨ་ནི་རྒྱལ་ཁབ་སོ་སོ་གི་སོ་སོའི་ངོས་ནས་ལག་ལེན་བསྟར་ཐུབ་པ་ཅིག་ཁྱེད་རང་ཚོ་རྒྱབ་སྐྱོར་འདི་བྱེད་རོགས་བྱེད་དེ་བྱེད་རོགས་བྱེད་ག་རེ་ག་རེ་ཞུ་ཡོད། རྒྱལ་ཁབ་དེ་ཚོ་ཁྱེད་རང་ཚོ་ཞུ་གཏུག་དེ་ཚོ་ཅིག་ལན་འདྲ་མ་སོང་ན་ག་རེ་བྱེད་ཀྱི་འདུག་ག་རེ་རྒྱག་གི་འདུག་ལགས་རེད། ད་རྒྱལ་ཁབ་བཞི་གི་ནང་ན་རྒྱལ་ཁབ་སོ་སོ་གི་གྲོས་ཚོགས་འཐུས་མི་ལ་ཡ་འདུག་སེ་ང་ཚོ་མཇལ་ཡོད་རེད། ད་ག་ནང་བཞིན་པའི་ཨ་ནི་རྒྱལ་ཁབ་སོ་སོ་གི་ད་ཕྱི་འབྲེལ་གྱི་ལས་ཁུངས་གི་ད་ཨ་ནི་འབྲེལ་ཡོད་མི་སྣ་ལ་ཡ་མཇལ་ཡོད་རེད། ད་ག་ནང་བཞིན་རྒྱལ་ཁབ་སོ་སོ་སོ་ནང་ནས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་དང་དེ་ཚོ་ཚང་མ་ལ་མཇལ་ཡོད་རེད། གཞི་རྩའི་ང་ཚོ་ཨ་ནི་ཞུ་གཏུག་གི་ནང་དོན་འདྲ་བོ་དེ་ད་ཁོ་གཅིག་པ་རེད། རྒྱལ་སྤྱིའི་ཐོག་ལ་ཡིན་ན་རེད། རྒྱལ་ཁབ་སོ་སོ་གི་ཐོག་ལ་ཡིན་པ་ཡིན་ན་རེད། ད་དམིགས་བསལ་གྱི་ཡང་ཅིག་རྒྱལ་ཁབ་སོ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 འི་ནང་ལོགས་ལ་ཡ་ཨ་ནི་ཅིག་ཁ་ཤས་ཀྱིས་ཅིག་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དོ་སྣང་ཤུགས་ཆེན་པོ་གནང་མཁན། ཡང་ཁག་ཅིག་གིས་ཨ་ནི་ཅིག་ཆོས་དད་རང་དབང་གི་ཐོག་ལ་དོ་སྣང་ཤུགས་ཆེན་པོ་གནང་མཁན། ཡང་ཁག་ཅིག་ཁོར་ཡུག་གི་ཐོག་ལ་ཡ་དོ་སྣང་ཤུགས་ཆེན་པོ་གནང་མཁན། དེ་འདྲའི་ཁོ་རྒྱལ་ཁབ་ཁོ་རང་ཚོ་གི་ལྟ་གྲུབ་ཀྱི་ཐོག་ནས་མ་འདྲ་བ་མ་འདྲ་བ་རེད་ཤག་དེ་འདྲའི་ང་ཚོས་རྒྱུས་ལོན་བྱས་པའི་ཐོག་ནས་ཨ་ནི་གནད་ཡོད་མི་སྣ་དེ་ཚོ་ཐུག་པའི་སྐབས་སུ་ཨ་ནི་ད་མང་ཆེ་བ་དེ་ད་བོད་ནང་གི་ཛ་དྲག་གནས་སྟངས་ཅིག་དེའི་ཐོག་ལ་དེ་ནི་ཁོ་རང་ཚོ་ཨ་ནི་དམིགས་བསལ་གྱི་ད་ཁག་ཅིག་ཁོར་ཡུག་ལ་ཡང་དོ་སྣང་ཤུགས་ཆེན་པོ་ཡོད་མཁན། དེའི་སྒང་ལ་ཡང་ཨ་ནི་ཅིག་རྒྱལ་ཁབ་ངོས་ནས་ཡང་འགྲོ་སོང་བཏང་ཡག་དང་དོ་སྣང་བྱེད་ཀྱི་ཡོད་མཁན་དེ་འདྲའི་རིགས་དེ་ཚོ་ལ་ཡིན་པ་ཡིན་ན་ང་ཚོ་བོད་ཀྱི་ད་ཁོར་ཡུག་གི་གནས་སྟངས་དང་ལྷག་པར་དུ་ད་བོད་ཀྱི་ཆུ་ཆེན་ཁག་གི་འབྱུང་ཁུངས་དང་ཆུ་ཆེན་གྱི་ད་དེ་རྒྱ་ནག་གི་ད་ལྟའི་ཨ་ནི་ཅིག་ཐབས་ཇུས་ལྡན་པའི་ཐོག་ནས་ད་ཅིག་ཆུ་ཆེན་དེ་ཚོ་ཁ་བསྒྱུར་བྱེད་ཡག་དང་ཆུ་མཛོད་རྒྱག་ཡག་གི་མཚོན་པའི་ཨ་ནི་ཅིག་ཁོར་ཡུག་ལ་སྦགས་བཙོག་ཐེབས་ཡག་གི་གནས་བབ་དེ་དག་གི་ཐོག་ལ་ཡིན་ན་ཐུགས་སྣང་གནང་དགོས་ཡག་དང་དེ་འདྲའི་ཐོག་ལ་འབོད་སྐུལ་ཞུ་ཡག་གི་མཚོན་པའི་ཅིག་ཁོ་རང་ཚོ་ད་ག་གནས་སྟངས་འདྲ་མི་འདྲ་རེད་ཤག་ང་ཚོ་ཚང་མ་ད་དཔེ་ཆ་བཞག་པ་ཡིན་ན་ད་ཧྥ་རན་སི་གྲོས་ཚོགས་གོང་མ་འདྲ་བོ་ཆ་བཞག་ན་ཧྥ་རན་སི་གྲོས་ཚོགས་གོང་མ་གི་ཨ་ནི་འཐུས་མི་བརྒྱད་དང་ཨ་ནི་ང་ཚོ་འདུག་སེ་མཉམ་དུ་མཇལ་རག་སོང་ལ། ཁོ་རང་ཚོའི་ནང་ལོགས་ལ་སྔས་མ་ནས་བོད་དོན་རྒྱབ་སྐྱོར་ཡིན་མཁན། ཡང་མ་ཡིན་པ་ད་ལྟ་སྤྱིར་བཏང་གསར་དུ་ཡང་ཕེབས་བསྡད་མཁན་དེ་འདྲ་ཡང་འདུག་སྤྱིར་བཏང་གི་ཧྥ་རན་སི་གྲོས་ཚོགས་གོང་མ་འདུག་སེ་ཡར་ཚུགས་ནས་ཡང་འདུག་སེ་རྒྱུན་རིང་པོ་རེད་མི་འདུག་སྟེ། ཡིན་ན་དེའི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་ད་ལྟ་20་རྩ་གྲངས་ཅིག་འདུག་སེ་ཡར་གསར་དུ་སླེབས་བསྡད་ཤག་དེ་བྱེད་དུས་སྒང་ལ་ཁོང་རང་རྣམ་པ་ཚོ་ལ་ཡིན་པ་ཡིན་ན་ཡང་སྔས་མ་ནང་བཞིན་གྱི་ཐོག་ནས་ད་རྒྱབ་སྐྱོར་བྱེད་ཡ་དང་མ་འོངས་པ་ཡིན་ན་ང་ཚོ་ད་ཅིག་ཕྱི་ཁ་གང་དྲག་གི་གྲོས་བསྡུར་འདྲ་བོ་དེ་ལྷུག་པོ་བྱུང་སོང་ལ། ལྷག་པར་དུ་ད་ང་ཚོ་ཨ་ནི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ངས་ད་གང་མགྱོགས་ལྡི་ལི་ལ་ཡ་འདུག་སེ་ཚོགས་ཡ་ཡིན་དུས་སྒང་ལ་དེའི་ཐོག་ལ་ཡིན་ན་ཡང་རྣམ་པ་ཚོ་འདུག་སེ་ཕེབས་རོགས་གནང་ཞེས་མགྲོན་བརྡ་འདྲ་ཅིག་མ་སོང་ན་ཡང་ཕུལ་བྱས་ནས་འོ་ཐུགས་རྗེ་ཆེ་སོང་ཐུགས་སོང་སོང་། ལགས་སོ། ད་དེ་ནས་ད་ལྟ་ཁྱེད་རང་འདི་ཟེར་གི་འདུག་བོད་ནང་གི་ཛ་དྲག་ཟེར་དོན་ཚན་མང་པོ་ཅིག་གི་སྐོར་ཁྱེད་རང་ཚོ་ཡར་ཞུས་པ་ཡིན་ཟེར་གི་འདུག་དེ་ཞུ་མཁན་ཁྱེད་རང་ཚོ་སྤྱི་འཐུས་རྣམ་པ་དེ་ཚོ་ཅིག་ བོད་ནང་གི་གནས་སྟངས་མང་པོ་ཅིག་ག་རྦད་དེ་དམིགས་སུ་བཀར་གྱི་ལས་འགུལ་རྒྱབ་ཀྱི་རྦད་དེ་ཅིག་ཞིབ་འཇུག་སོགས་ར་ཅིག་གྲ་སྒྲིག་ར་མ་སོང་ན་འཐུས་སྒོ་ཚང་ལོ་ག་ཚོད་ཙམ་བྱས་ཡོད། དེ་གང་ཡིན་ན་མཚམས་མཚམས་ཅིག་བོད་ནང་གི་གནས་སྟངས་ཅིག་དེ་མ་གཏོགས་པ་ད་ཅིག་སྤྱིར་བཏང་གི་དེ་འདྲ་བཀའ་མོལ་གནང་ཡ་དེ་འདྲ་ཅིག་མང་པོ་ཅིག་ང་ཚོ་མཐོང་ཐོས་ཡོང་གི་འདུག་ད་དུང་ཁྱེད་རང་ཚོ་སོ་སོའི་ངོས་ནས་ཅིག་གྲ་སྒྲིག་ར་མ་སོང་ན་འཐུས་སྒོ་ཚང་ལོ་ག་ཚོད་ཙམ་བྱས་ཡོད། ལགས་རེད། ད་ད་ལྟ་ང་ཚོ་གི་སྤྱིར་བཏང་ཡར་འདུག་སེ་ཅིག་ཞུ་གཏུག་འདྲ་བོ་བྱེད་པའི་སྐབས་སུ་སྤྱི་ཡོངས་ཀྱི་ང་ཚོ་ཨ་ནི་ད་གནས་སྟངས་འདྲ་བོ་གཅིག་བྱས། ད་དཔེར་ན་ང་རང་འདྲ་བོ་ཆ་བཞག་པ་ཡིན་ན་དམིགས་བསལ་གྱི་ད་བོད་ནང་གི་ཨ་ནི་ཆོས་དད་རང་དབང་སྐོར་ལ་དམིགས་བསལ་གྱི་ངའི་ངོས་ནས་ད་གང་ཐུབ་ཐུབ་བཤད་ཡ་འདྲ་བོ་ང་ཚོས་ད་གྲ་སྒྲིག་འདྲ་བོ་ལས་འགུལ་འདྲ་བོ་མ་སོང་ན་དེ་འདྲས་བྱས་བྱས། ད་ངའི་འདྲ་བོ་ཡིན་ན་ཆོས་དད་རང་དབང་སྐོར་ལ་ཡ་ཁོང་རྣམ་པ་ཚོ་ལ་ཞུ་དུས་དོན་ཚན་བཞི་འདྲ་བོ་ཅིག་གི་ཐོག་ལ་ཡ་ཨ་ནི་འདུག་སེ་ཞུས་བྱས། ཨ་ནི་དེ་ཡང་དཔེ་འདྲ་བོ་དེ་འདྲའི་ནང་ལོགས་ལ་ང་རང་གི་དངོས་སུ་གོ་རིག་མཐོང་གསུམ་ཡོད་བསྡད་པ་དེ་འདྲའི་དཔེ་ལ་སྦྱར་བྱས་ནས་དོན་ཚན་བཞི་གི་ཐོག་ནས་ཆོས་དད་རང་དབང་སྐོར་ལ་ཞུས་ཡིན། ད་ག་ནང་བཞིན་པའི་གི་ཨ་ནི་ཅིག་གི་ད་དཔེར་ན་སྤྱི་འཐུས་ངག་དབང་ཐར་པ་འདྲ་བོ་ཅིག་ཡིན་པ་ཡིན་ན་བོད་ནང་ཛ་དྲག་གནས་སྟངས། ད་བོད་ནང་ལ་ད་ལྟ་ཨ་ནི་ཅིག་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་དེ། ལྷག་པར་དུ་ད་ཁོང་རང་གི་མི་གི་ཕ་ཡུལ་དགྲ་སོག་འགྲོ་སོང་དུ་ད་ལྟའི་ཆ་ལ་བོད་ནང་གི་རྒྱ་ནག་གི་དམ་དྲག་ཤུགས་ཆེན་པོ་བྱས་པའི་ས་གི་ཨ་ནི་ས་གནས་ཅིག་ཆགས་བསྡད་ཡོད་ཡིན་ཙང་། དེ་ནས་དཔེ་ལེན་བྱས་ནས་ཨ་ནི་བོད་ནང་གི་ད་ཅིག་ནམ་ཞག་རྒྱུན་དུ་འགྲོ་འདུག་གི་ཨ་ནི་ད་དཀའ་ངལ་དང་དེ་འདྲའི་གི་མཚོན་པའི་ཐོག་ལ་ཡང་སོང་རེད། དེ་ནས་ཨ་ནི་ད་ཅིག་ཟླ་བ་ཕུན་སྐྱིད་ལ་སྤྱིར་བཏང་གི་ད་འཕྲོད་བསྟེན་དང་དམིགས་བསལ་གྱི་འབྲེལ་བ་ཡོད་ཡིན་ཙང་། འཕྲོད་བསྟེན་དང་ཁོར་ཡུག་སྲུང་སྐྱོབ་དང་དེ་དག་ཐམས་ཅད་ལ་དམིགས་བསལ་གྱི་འབྲེལ་བ་འདྲ་བོ་བྱས་བྱས། ཨ་ནི་དེ་གཅིག་རེད། སྒྲོལ་མ་ཚེ་རིང་ལགས་ཀྱིས་ད་སྤྱི་ཡོངས་ཀྱི་ཐོག་ནས་བཀའ་མོལ་འདྲ་བོ་ཅིག་གནང་ཡ་བྱས་ནས། ད་ང་ཚོ་ཚང་མ་གི་དེའི་ཐོག་ལ་སོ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 ་གི་ཅིག་རིག་པ་འདྲ་བོ་ཅིག་བསྒྲིམས་ནས་གང་ཐུབ་ཅི་ཐུབ་ཀྱི་འབད་བརྩོན་འདྲ་བོ་བྱས་པའི་ཁུལ་ཡིན། ད་དེ་ནས་ཅིག་གཞུང་འབྲེལ་གྱི་དེ་ང་ཚོ་རྒྱབ་སྐྱོར་བོད་པ་རྒྱབ་སྐྱོར་དགོས་ད་དགོས། གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་དགོས་ད་དགོས། ཡིན་ན་ད་བོད་པའི་གནད་འགག་ཆེ་ཤོས་དེ་མང་ཚོགས། གཞི་རིམ་མང་ཚོགས་ཀྱི་རྒྱབ་སྐྱོར་དེ་རྦད་དེ་ཅིག་ལོ་ནས་ལོ་རྦད་དེ་རྒྱབ་སྐྱོར་རྦད་དེ་རྒྱ་ཆེ་རུ་བཏང་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ཅིག་རྣམ་པ་ཚོ་ད་རྒྱལ་ཁབ་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ཕེབས་དུས་གཞི་རིམ་མང་ཚོགས་ཀྱི་ནང་ན་ཅིག་བོད་ནང་གི་དཀའ་ངལ་ཤེས་རྟོགས་དེ་ག་ཚོད་ཙམ་བྱུང་གི་འདུག་གཞི་རིམ་མང་ཚོགས་ཀྱི་ནང་ན་ཨ་ནི་ཅིག་ད་བོད་དོན་ན་ཅིག་ཤ་ཚ་ར་ཅིག་ད་དེ་འདྲ་གི་ལྟ་ཚུལ་ག་འདྲ་ར་ཅིག་འདུག་ལྷག་པར་དུ་ད་རྒྱ་ནག་གི་སྟོབས་ཤུགས་འདི་ཆེ་རུ་འགྲོ་དུས་རྒྱ་ནག་མ་དགའ་བའི་ངོས་ནས་ཡང་ཡིན་ན་རེད། དེ་འདྲའི་ངོས་ནས་ཅིག་བོད་དོན་ན་ཡང་ཕྱོགས་ཡོངས་ནས་ཅིག་ལྟ་སྟངས་མ་འདྲ་ཁྱེད་རང་ཚོ་དེ་འདྲ་གི་མཐོང་སོང་ངས། ལགས་རེད། འདི་ད་ང་ལ་དམིགས་བསལ་གྱི་ཚོར་བ་འདྲ་བོ་ཆེན་པོ་བྱུང་། ག་རེ་རེད་ཟེར་ན། སྔས་མ་ང་ཚོ་རྒྱ་གར་གྱི་མངའ་སྡེ་ཁག་ལ་ཡར་འདུག་སེ་ཞུ་གཏུག་གི་ལས་འགུལ་ཤུགས་ཆེན་པོ་ཅིག་འགྲོ་རེད། སྐབས་དེ་དུས་ང་རང་འདྲ་བོ་ཡིན་ན་མངའ་སྡེ་ཁག་ལྔ་དྲུག་ཙམ་འགྲོ་ཡ་རག་སོང་། ད་རྒྱ་གར་འདི་ང་ཚོ་རྟེན་གཞི་ཆེན་པོ་འདྲ་ཅིག་རེད་དེ། ཡིན་ན་ཡང་སྐབས་དེ་དུས་ཡང་ཅིག་མངའ་སྡེ་ཞུ་གཏུག་འགྲོ་བའི་སྐབས་སུ་མང་ཚོགས་ཀྱི་ནང་ལ་རེད། དཔོན་པོ་ཁག་ཅིག་ལ་ཡང་བོད་དོན་གྱི་གནས་སྟངས་འདྲ་དེ་ཙམ་ཤེས་རྟོགས་མེད་དེ་བའི་ཚོར་བ་འདྲ་ཅིག་བྱུང་སོང་། ད་ད་རེས་ཀྱི་ཡུ་རོབ་ཁག་ལ་འགྲོ་དུས་སྐབས་ལ་ད་ཡུ་རོབ་ཀྱི་ཨ་ནི་དཔོན་པོ་དེ་ཚོ་ད་ཨ་ཅང་ཅང་ད་མང་ཚོགས་ཀྱི་ནང་ལོགས་ཡིན་པ་ཡིན་ན་ཡང་བོད་དོན་གྱི་ཐོག་ལ་ཡང་ད་ཤེས་རྟོགས་འདྲ་བོ་གོ་རྟོགས་འདྲ་བོ་དེ་ཡག་པོ་འདུག་བསམ་བསམ་འདྲ་བོ་ཅིག་ཚོར་བ་བྱུང་སོང་ལ། ང་ཚོ་ཡིན་ན་ཡང་མང་ཚོགས་ལ་ཡང་བོད་དོན་གོ་རྟོགས་ཤུགས་ཆེན་པོ་སྤེལ་ཡག་གི་ད་ཐབས་ལམ་འདྲ་བོ་མ་སོང་ན་ཤུགས་ཆེ་ཤོས་དེ་ང་ཚོ་ད་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ཙམ་བྱས་ནས། ད་རྒྱལ་ཁབ་ཁོ་རང་ཚོ་རྒྱལ་ཡོངས་ཀྱི་ཨ་ནི་བརྙན་འཕྲིན་དང་གློག་འཕྲིན་དང་གསར་ཤོག་དང་དེ་འདྲའི་མང་པོ་ཅིག་གི་ནང་ལོགས་ལ་ང་ཚོ་ད་གོ་སྐབས་ཤུགས་ཆེན་པོ་ལེན་བྱས་ནས་བོད་ནང་གི་གནས་སྟངས་སྐོར་ལ་ཡང་འདུག་སེ་ཞུ་ཡ་རག་སོང་ལ། སྐབས་དེ་དུས་ཡིན་པ་ཡིན་ན་ད་ང་ཚོ་འདུག་སེ་ཞུས་ཚར་བའི་རྗེས་ལ་ཉི་མ་གཉིས་པ་དེ་ལ་ད་བརྙན་འཕྲིན་དང་གློག་འཕྲིན་དང་གསར་ཤོག་དེ་འདྲའི་མང་པོ་གི་ཐོག་ལ་ཡང་ང་ཚོས་ཞུས་བཞག་པ་དེ་ཚོ་འདུག་སེ་མཐོང་ཡ་ཡོད་པ་དང་། ཨ་ནི་འདུག་སེ་གནས་ཚུལ་ཁོ་རང་ཚོ་ངོས་ནས་ཚུར་འདུག་སེ་བསྡད་ལ་འདུག་བསྡད་ལ་འདུག་ཟེར་ནས་ཚུར་གནང་ཡོང་གི་འདུག་ལ། མང་ཚོགས་དེ་ཏིས་ང་ཚོ་བོད་དོན་གྱི་ཐོག་ལ་ཡང་དོ་སྣང་ཆེན་པོ་འདུག་བསམ་སོང་། ད་དོ་སྣང་ཙམ་མ་ཡིན་པ་ཨ་ནི་རྒྱབ་སྐྱོར་ཡང་ཡག་པོ་འདུག་བསམ་སོང་རེད་ཚོར་སོང་། ད་གཙོ་བོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་འཕྲིན་དང་ཐུགས་རྗེ་གི་རེད་ཤག་ད་ཁོ་ཚོ་མང་ཆེ་བ་ད་ཏཱ་ལའི་བླ་མ་འདི་དཔེ་ཞེ་པོ་གི་ཁོ་རང་ཚོ་དགའ་ཞེན་བྱེད་ཀྱི་འདུག་ལ། ཡང་ཕྱོགས་གཅིག་ནས་མང་ཚོགས་ལ་ད་རྒྱ་ནག་གི་དཔེ་དེ་ཅིག་སྟོབས་འབྱོར་འདྲ་བོ་དེ་འཛམ་གླིང་སྒང་ལ་ཤུགས་ཆེན་པོ་ངོམ་ཡ་མང་དྲགས་ནས། ཨ་ནི་མང་ཚོགས་ལ་ཅིག་སུན་པོ་འདྲ་བོ་ཅིག་ཆགས་བྱས་ནས། ཨ་ནི་མང་ཚོགས་ངོས་ནས་ང་ཚོ་གཞུང་གི་རྒྱ་ནག་ལ་ཡང་གུས་གུས་ཞུམ་ཞུམ་བྱེད་ཡ་མང་དྲགས་ཀྱི་འདུག་དཔེ་དེ་ད་དཔེ་མང་ཚོགས་ཁ་ཤས་ཀྱིས་ད་རླུང་འདྲ་བོ་བཏོན་ནས་དཔེ་ང་ཚོ་གཞུང་གི་བྱབ་ཆུང་བྱེད་ཀྱི་འདུག་ཟེར་ཡ་འདྲ་བོ། ཨ་ནི་འདི་འདྲའི་མགོ་སྒུར་སྙམ་ནས་ད་མགོ་སྒུར་སྒུར་འགྲོ་བྱེད་དགོས་ཀྱི་མ་རེད་བ་ཟེར་བྱས་ནས། དེ་འདྲ་བྱས་ནས་མང་ཚོགས་ཀྱི་ཐོག་ནས་ཡིན་པ་ཡིན་ན་རྒྱ་ནག་གི་བྱེད་སྟངས་འདྲ་བོ་དེ་དཔེ་དེ་དྲང་བདེན་མ་ཡིན་པ་དང་། ཨ་ནི་ཅིག་ཐུབ་ཚོད་ཀྱི་རྣམ་པ་འདྲ་ཡིན་པ་དེ་ཤུགས་ཆེན་པོ་ངོས་འཛིན་གྱི་ཐོག་ནས་ང་རང་ཚོ་གི་བོད་དོན་ལ་ཡང་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་འདུག་ད་དེ་ནས་ཁྱེད་རང་ཚོ་ཅིག་ཡོ་རོབ་རྒྱལ་ཁབ་ཀྱི་དཔེ་དེ་གྲོས་ཚོགས་འཐུས་མི་དང་ལས་སྣེ་ར་དེ་འདྲ་ཐུག་པ་མ་ཟད་པའི་ ཡོ་རོབ་རྒྱལ་ཁབ་ཁག་བོད་པ་མང་པོ་ཅིག་ཡོད་རེད། ཁྱེད་རང་ཚོ་དེ་ཚོ་རྦད་དེ་ས་ཆ་མང་པོ་ཅིག་ཕེབས་བོད་པ་ཐུག་འཕྲད་བྱེད་པའི་པར་འདྲ་དེ་འདྲ་གཏོང་སོང་ང་ཚོ་མཐོང་སོང་། ད་རྒྱལ་བ་རིན་པོ་ཆེ་གིས་བོད་པ་ཚོ་རྟག་པར་བཀའ་སློབ་གནང་ཡ་དེ་བོད་པ་ཅིག་ས་ཆ་ག་བ་སླེབས་པ་ཡིན་ན་མི་གོ་ཆོད་པ་ཅིག་བྱེད་ཡ་གསུང་གི་ཡོད་རེད། ད་ཁྱེད་རང་ཚོ་ཕེབས་པའི་ཅིག་བལྟས་ཡོང་དུས་བོད་པ་ཚོ་ཅིག་ཡོ་རོབ་རྒྱལ་ཁབ་ཁག་ན་ཅིག་མི་གོ་ཆོད་པའི་ཅིག་འཚོ་བ་ག་འདྲ་འདྲ་ཅིག་སྐྱེལ་ཐུབ་ཀྱི་འདུག་ཅིག་མི་མང་ཉུང་མ་ལྟོས་མི་གོ་ག་ཚོད་ཙམ་ཆོད་ཐུབ་ཀྱི་འདུག་ལགས་རེད། ད་སྤྱིར་བཏང་གི་ད་ང་ཚོ་ད་ལྟ་འགྲོ་ས་གི་ཡུ་རོབ་རྒྱལ་ཁབ་བཞི་གི་ནང་ལ་ཆ་འདྲ་མཚོན་པ་ཡིན་ན། དེ་དུ་བོད་པ་ཤུགས་ཆེན་པོ་ཡོད་ས་གི་རྒྱལ་ཁབ་བཞི་ཆགས་ཤག་སྦེལ་ཇམ། ཧྥ་རན་སི། ནེ་དར་ལེན། སུད་སི་བཅས་དེ་འདྲའི་བྱེད་དུས་སྒང་ལ་བོད་པ་དཔེ་ཤུགས་ཆེན་པོ་འདུག་ཨ་ནི་དེ་ནས་ད་གཙོ་བོ་གཙོ་བོ་དེ་ད་བོད་པ་དེ་ཚོ་གི་ཐོག་ནས་ད་ཅིག་སོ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 ་གི་ད་འཚོ་བ་གི་དཀའ་ངལ་དེ་རེད། ཅིག་ལས་དོན་གི་དཀའ་ངལ་དང་དེ་འདྲའི་གི་རྐྱེན་པས་ཅིག་ད་མང་པོ་ཅིག་ཕར་ཚུར་ཐུག་བསྡད་ཡ་གི་གནས་སྟངས་འདྲ་བོ་ཅིག་འདུག་ཡིན་པ་ཡིན་ན་ཡང་ད་ཁོ་བོད་པ་ཅིག་ཡིན་ཚར་བའི་རྗེས་ལ་ཡ་བོད་དོན་ལ་ཡ་ཐུགས་ཁུར་དང་དོ་སྣང་མེད་མཁན་ཅིག་ད་ཡོད་མ་རེད་བ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཅིག་ཚང་མ་གིས་ད་བོད་དོན་གི་ཐོག་ལ་ཡ་དོ་སྣང་འདྲ་བོ་ཅིག་འདུག་སྟེ། ཡིན་ན་ཡང་ད་ཕྱིའི་རྒྱལ་ཁབ་ཟེར་ཡ་དེ་དཔལ་འབྱོར་གི་འདུ་འགོད་དེ་དཔེ་འགྲན་རྩོད་འདྲ་བོ་མ་སོང་ན་ཤུགས་ཆེན་པོ་སོང་ཙང་དུས་ཚོད་དེ་རྦད་དེ་ཅིག་ད་དཔེ་འདང་ལ་མ་འདང་ལ་གི་དཔེ་བོད་པ་ཚང་མ་ད་ཤུགས་ཆེན་པོ་འདྲ་བོ་ཅིག་ཨ་ནི་སོ་སོ་གི་ད་ལས་དོན་གི་ཐོག་ལ་ད་ལས་ཀ་གི་ཐོག་ལ་མ་ཐུམ་བསྡད་ཡ་འདྲ་བོ་གི་རྣམ་པ་འདྲ་བོ་དེ་ག་ལ་གང་འཚམ་ཅིག་འདུག་ཡིན་པ་ཡིན་ན་ཡང་ད་ཅིག་ཁ་སང་ང་ཚོ་ཡང་ཆེད་དུ་གཉེར་བྱས་ནས་བོད་པ་དེ་ཚོ་ལ་ཟུར་དུ་ཐུག་ཡ་བྱས། བོད་རིགས་ཚོགས་པ་དེ་ཚོ་ངོས་ནས་ཨ་ནི་གོ་སྒྲིག་བྱས་བྱས་ནས་བོད་པ་དེ་ཚོ་ཐུག་པའི་སྐབས་སུ་ཡིན་ན་ཁོང་རང་རྣམ་པ་ཚོ་གི་གསུང་ཡ་ལ་སྔས་མ་ལ་བསྡུར་ན་ད་ལྟ་བོད་པ་གང་མང་མང་ཕེབས་ཐུབ་ཡོད་རེད་བྱས་ནས་ང་ཚོ་འདུག་སེ་འགྲོ་དུས་བོད་པ་200 300་དེ་འདྲའི་སྐབས་སྐོར་དུ་འདྲའི་འཛོམས་ཀྱི་འདུག་གཞི་རྩའི་ས་གནས་དེ་ལ་བོད་པ་ད་ཡོད་པའི་གྲངས་ཀ་ལ་བསྡུར་ན་དེ་མ་རེད་དེ། ཡིན་ནའང་ཁོང་རང་རྣམ་པ་ཚོ་སྔས་མ་ལ་བསྡུར་ན་ཨ་ནི་དེ་འདྲ་མང་རུ་འགྲོ་གི་ཡོད་རེད་ཟེར་ནས་དེ་འདྲ་གསུང་གི་འདུག་ཡིན་པ་ཡིན་ན་ད་ཡག་ག་ཤོག་འགྲོ་གཅིག་ག་རེ་འདུག་ལབ་ན། བོད་པ་འཛོམས་པ་དེ་ཚོ་ཡང་ལོ་དཔེ་གཞོན་གཞོན་ལོ་ཆུང་དར་མ་དེ་འདྲའི་ཤུགས་ཆེན་པོ་གི་སླེབས་ཀྱི་འདུག་ལ། སླེབས་པ་ཙམ་དུ་མ་ཟད་ཡང་ང་ཚོ་རྒྱ་གར་དུ་བ་ལ་ཡང་འདུག་སེ་གཞིས་ཆགས་ལ་འགྲོ་དུས་དེའི་ཚེ་ལོ་རྒན་པ་མང་པོ་ལོ་གཞོན་གཞོན་དེ་ཉུང་ཉུང་འདྲ་བོ་ཞིག་ཡོད་རེད། ད་འདི་བ་ནི་ད་ལོ་གཞོན་གཞོན་དེ་ཤུགས་ཆེན་པོ་བྱས། ཨ་ནི་ཡང་ཁོ་ཕྱི་རྒྱལ་གྱི་ད་གཤིས་ཀ་ཟེར་ན་འདྲ་དེ་འདྲའི་གི་ཐོག་ནས་དྲི་བ་ཨ་ནི་དཔེ་གང་མང་མང་བཏང་ཡག་དང་དེ་འདྲའི་གི་ཐོག་ལ་དོ་སྣང་ཤུགས་ཆེན་པོ་འདུག་བསམ་བསམ་འདྲ་བོ་ཅིག་བྱས། ད་གཞི་རྩའི་ཁོ་ད་འདིའི་ས་ཆ་དེ་མི་ཁམས་པ་ཤུགས་ཆེན་པོ་གི་གནས་འདྲ་བོ་ཅིག་སོང་ཙང་། ཨ་ནི་ཅིག་ཡར་མར་ཡོད་པ་ཡིན་ན་ཡང་ཁོ་བོད་དོན་དྲན་པ་མ་བརླག་པའི་ཐོག་ནས་ཡང་ལྷག་པར་དུ་བོད་རིགས་ཚོགས་པ་དང་དེ་འདྲའི་གི་ད་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ངོས་ནས་ཡིན་ན་ཡང་ཨ་ནི་ཅིག་བོད་དོན་གི་ཐོག་ལ་ས་ག་ས་ག་ནས་གང་ལྟར་ཅིག་འཛམ་གླིང་གང་ས་ནས་ང་ཚོ་གི་ཅིག་ཤུགས་འདྲ་བོ་བརྒྱབ་ནས་ཤུགས་འདྲ་བོ་བཏེགས་འདུག་བསམ་བསམ་འདྲ་བོ་ཅིག་འོ་དེ་འདྲ་ཚོར་སོང་། ད་དེ་ནས་བོད་པ་ཚོ་ཅིག་ཇི་སྲིད་བོད་མི་རིགས་ཀྱི་ངོ་བོ་འདི་རྦད་དེ་ཐུན་མོང་མ་ཡིན་པ་ཅིག་གནས་དགོས་ཀྱི་ཡོད་ན་སོ་སོ་གི་རྦད་དེ་རིག་གཞུང་དང་སོ་སོ་གི་སྐད་ཡིག་དེ་དཔེ་ཧ་ལས་པའི་གལ་ཆེན་པོ་རེད། ཁྱེད་རང་ཚོ་ཅིག་ཡོ་རོབ་རྒྱལ་ཁབ་ཁག་ན་ཡོད་བོད་པའི་ས་གནས་ཀྱི་གཟའ་ཉི་མའི་གཟའ་མཇུག་གི་བོད་ཡིག་སློབ་གྲྭ་དེ་འདྲ་ཁྱེད་རང་ཚོ་ཕེབས་ཡོད་ས་རེད། གཟའ་མཇུག་གི་བོད་ཡིག་སློབ་གྲྭ་དེ་ཚོ་ཅིག་བོད་ཡིག་སློབ་སྦྱོང་སྤྲོད་སྟངས་དང་སོ་སོའི་རིག་གཞུང་ཅིག་གཅེས་འཛིན་བྱེད་ཡ་དེ་ཚོ་ཐོག་ཁྱེད་རང་ཚོ་མཐོང་ཚུལ་ག་འདྲ་འདྲ་ཅིག་བྱུང་སོང་། ཅིག་ས་གནས་བོད་པ་ཚོ་ཡིན་ན་ཅིག་ཤུགས་རྒྱག་དགོས་ཡ་དེ་ག་རེ་ག་རེ་མཐོང་སོང་། ལགས་རེད། ད་འདིའི་སྐོར་ལ་ཡང་སྤྱིར་བཏང་བཟང་ཕྱོགས་ཀྱི་འགྱུར་བ་འདྲ་བོ་ཤུགས་ཆེན་པོ་ཅིག་མཐོང་སོང་། ག་རེ་རེད་ཟེར་ན་སྔོན་མ་ང་2013གི་ལོ་ལ་ཡ་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཁ་ཤས་ཅིག་གི་ནང་ལ་འགྲོ་རེད། སྐབས་དེ་དུས་མང་ཚོགས་ལ་གཏམ་བཤད་བསྐྱོན་པའི་སྐབས་སུ་ཡིན་པས་ན་ང་རང་ངོས་ནས་ད་སྐད་དང་ཡི་གེའི་སྐོར་ལ་ཡང་ཤུགས་ཆེན་པོ་ཅིག་ཞུས་པ་ཡིན། ག་རེ་ཟེར་ན་ང་ཚོ་སྐད་དང་ཡི་གེ་བེད་སྤྱོད་བཏང་ས་ཁོར་ཡུག་ད་དཔེ་དུ་ཉུང་ཉུང་ཡོད་ས་དེ་ལ་སྐད་དང་ཡི་གེ་བརླག་ཡག་གི་ཉེན་ཁ་ཆེ་བ་ཡོད་རེད་ཟེར། སྐད་དང་ཡི་གེ་བརླག་ཡག་གི་ཉེན་ཁ་ཆེ་བ་ཡོད་པ་དེ་གི་ཐོག་ནས་སྐད་དང་ཡི་གེ་སྲུང་སྐྱོབ་བྱེད་འགན་ཡང་ཆེ་བ་ལེན་དགོས་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་འགན་ཆེ་བ་ལེན་དགོས་ཀྱི་འདུག་ཟེར་ནས་ལབ་རྒྱུ་བྱུང་ལ། སྐབས་དེ་དུས་འདུག་སེ་ན་གཞོན་ལྷག་པར་དུ་ཕྲུ་གུ་ཆུང་ཆུང་ནང་ལོགས་ལ་ཡ་བོད་སྐད་ཡིག་རྒྱ་གཉིས་དེ་དེའི་ཟེར་ཅིག་དཀོན་པོ་འདྲ་བོ་ཡོད་དེ་ཚོ་ཡང་ཅིག་ཆ་ཚང་ལ་མ་ཚང་ལ་འདྲ་བོ་དེ་འདྲ་མང་པོ་ཅིག་ཐུག་ཡ་འདུག་ད་ད་རེས་འདུག་སེ་ཡོང་པའི་སྐབས་སུ་ཡུ་རོབ་ཀྱི་རྒྱལ་ཁབ་ད་ཆ་ཚང་ད་ང་ཚོ་འགྲོ་ས་ཆ་ཚང་གི་ནང་ལོགས་ལ་ཡ་གཟའ་མཇུག་གི་སློབ་གྲྭ་བཙུགས་བྱས་ནས་ཨ་ནི་དེའི་ནང་ནས་ལྷག་བསམ་ཅན་ཨ་ནི་ཤེས་ཡོན་ཅན་དེ་འདྲ་གི་དང་བླངས་ཀྱི་ཐོག་ནས་ཁོ་རང་ཚོ་དགེ་རྒན་ཡར་ཐོན་བྱས་ནས་ཨ་ནི་ཅིག་ཕ་མ་དེ་ཚོ་ངོས་ནས་ཡང་དོ་སྣང་འདྲ་བོ་བྱས་བྱས་སྤུ་གུ་ཡར་སྐྱེ་ཡག་གི་མཚོན་པའི་ཨ་ནི་བོད་ཡིག་བོད་ཀྱི་སྐད་ཡི་གེ་སྦྱང་ཡག་དང་ད་ག་ནང་བཞིན་དེ་དང་མཉམ་དུ་ཡང་ཅིག་རིག་གཞུང་ཟེར་ན་འདྲ་ཅིག་བོད་ཀྱི་གཞས་དང་ཞབས་བྲོ་དེ་འདྲ་སྦྱང་ཡག་གི་སྤུ་གུ་ལ་སྤྲོ་བ་དང་མཉམ་དུ་ཡོང་ཡག་གི་དེ་འདྲའི་གི་ཐོག་ནས་ཁོ་རང་ཚོ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ལ། ལྷག་པར་དུ་ཅིག་བོད་རིགས་ཨ་ནི་ཚོགས་པ་དང་དེ་འདྲའི་མང་པོ་གི་ཐོག་ནས་དེའི་ཐོག་ནས་གཟེངས་སུ་ཐོན་པའི་སྤུ་གུ་དེ་ཚོ་ལ་ཅིག་གཟེངས་རྟགས་སྤྲད་ཡག་གི་མཚོན་པའི་ད་དཔེར་ན་སུད་སི་ལ་ཆ་བཞག་པ་ན་ཚགས་ཚུད་ཤོས་དེ་མཐོང་སོང་། སུད་སི་ ཚོགས་པ་ཁག་མང་པོ་ཅིག་འདུག་ཁོ་རང་ཚོ་ས་གནས་ས་གནས་ལ་ཚོགས་པ་བཟོས་བཞག་པ་དེ་ཚོ་ལ་ཚོགས་པ་རེ་རེ་ལ་གཟའ་མཇུག་སློབ་གྲྭ་རེ་རེ། གཟའ་མཇུག་སློབ་གྲྭ་དེ་ད་20་རྩ་གྲངས་ཅིག་ཡོད་པ་ཆ་ཚང་ལོ་དེ་ལོ་གཅིག་གི་ནང་ལོགས་ལ་འདུག་སེ་འགྲན་བསྡུར་བྱེད་ཡ་འགྲོ། སྐད་དང་ཡི་གེ་དང་ཨ་ནི་ཅིག་གཏམ་བརྗོད་འཁྲབ་ཡ་དང་གཞས་ཞབས་བྲོ་འཁྲབ་ཡ་ཚང་མ་འགྲན་བསྡུར་བྱས། དེའི་ཐོག་ནས་ཡིན་ན་རྩེ་ཕུད་ཀྱི་ད་རྟགས་མ་སྤྲད་ཡ་དེ་འདྲའི་ཐོག་ནས་ཁོ་རང་ཚོ་ཡིན་ན་ཤུགས་དཔེ་མ་སྲིད་ཡག་པོ་རྒྱག་གི་འདུག་བསམ་བསམ་འདྲ་ཅིག་འདུག་ད་དེའི་སྒང་ལ་ཡ་ང་ཚོ་ངོས་ནས་ད་འབོད་སྐུལ་ར་ཁ་སང་ད་ག་རང་ཞུས་ཡིན་ལ། ད་ལྟ་ཡིན་པ་ཡིན་ན་ཡང་ཤུགས་རྒྱབ་དགོས་ས་གཞན་དག་གཅིག་དེ་ད་ཕ་མ་ངོས་ནས་ཆ་བཞག་བསམ་བསམ་འདྲ་ཅིག་འདུག་སྤྱིར་བཏང་གི་ད་ཁོ་གཟའ་འཁོར་གཅིག་གི་ནང་ལོགས་ལ་ཡ་གཟའ་མཇུག་སློབ་གྲྭ་ཉི་མ་གཅིག་འམ་གཉིས་དེ་འདྲ་ཅིག་མ་གཏོགས་ཚོགས་ཡ་རག་གི་ཡོད་མ་རེད། དེའི་གི་སྐབས་སུ་དགེ་རྒན་རྣམ་པ་ཚོ་གི་ལྷག་བསམ་རྣམ་དག་གི་བསླབ་བྱ་བ་དེ་ཁོ་ས་བོན་འདྲ་བོ་ཅིག་ལྟ་བུ་རེད་བ། ད་དེའི་ནང་ལ་སླེབས་ཚར་རྗེས་ཕ་མ་དེ་གི་ས་བོན་དེའི་སྒང་ལ་ད་གཅེས་སྤྲས་འདྲ་བོ་བྱས་ནས་དེ་ལ་ཅིག་ཆུ་དང་ལུད་དེ་ཚོ་ཡག་པོ་ཅིག་བླུགས་པ་ཡིན་ན་དེ་ནས་ཕྲུ་གུ་དེ་ལ་ཡ་ཨ་ནི་ཅིག་ཡར་རྒྱས་ཡག་པོ་ཅིག་ཁོ་རྗེས་མ་འབྲས་བུ་ལོ་ཏོག་མང་ཡག་པོ་ཅིག་སྨིན་ས་རེད་བསམ་བསམ་འདྲ་བོ་ཅིག་ད་ཕ་མ་གི་ ལགས་སོ། ཕར་ནང་སླེབས་ཚར་དུས་དེའི་སྒང་ལ་དོ་སྣང་མ་བྱས་པ་ཡིན་ན་ཡང་ཏོག་ཙམ་ཁག་པོ་འདུག་བསམ་བསམ་འདྲ་བོ་ཅིག་འོ་དེ་འདྲ་རེད་ཅིག་ཚོར་སོང་། ལགས་སོ། ང་ཚོ་གོང་དུ་བཅར་འདྲི་ཞུ་ས་དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་རེད། ཨ་ཀྲུག་ཚེ་བརྟན་ལགས། ང་ཚོ་དེ་རིང་བཀའ་མོལ་གནང་བའི་ལས་རིམ་མ་མཉམ་ཞུགས་གནང་བར་བཀའ་དྲིན་ཆེ།